太勤快，太实力。啊，他不知道现在。 དོ་ཁུར་མེད་མི་ཡོང་དོ་ཁུར་རྒྱོ་གྲོགས་པོ་རྣམ་པ། དངོས་གནས་དྲང་གནས་སྒྲོལ་དཀར་བློ་འབབ་མཁན་ན། ཨ་ཡ་རྒྱབ་སྐྱོར་ཡོད་མཁན་ཡིན་ན་ད་དོ་ཁུར་རྒྱག་གི་རེད་ད། 阿三，你为什么没开播？ 我们这是是。我们这是是。我们这是是。 ད་ཤེས་མི་ཐང་ཅིག་ཡག་མོ་དྲང་མོ་ད་རྫོགས་ཏེ་ཡ་དོ་ཁུར་རྒྱག་ད་ཡག་མོ་ད་ནི་གཙོ་བོ་དེ་རེད་ད་ཆི། ཁོ་ཡག་མོ་ད་དྲན་ཚར་ནི་རྒྱབ་སྐྱོར་དོ་ཁུར་དེ་བའི་སྒོ་ལས་མི་སྲིད། མི་སྲིད་དེ་ནི་ཁྱེད་ཀྱི། རྒན་འཇམ་དབྱངས་ཁྱོད་དེ་རིང་སེ་རྒན་འཇམ་དབྱངས་ཁྱོད་ཁ་རོག་སེམས་འཁྲུག་མ་འདུག་མི་སྒྲོལ་དཀར་གོང་དྲུག་པ་དེ་ནས་ཧེ་ཧེ་ཅོ་ཅོ་ཟེར་འདུག་ད་ཁྱེད་ཚོ་ཕྱི་རོལ་ཉག་སྐད་ཆ་བཤད། ད་བཤད་ལེ་མ་ཡིན་དེ་རིང་མ་དེ་ཡག་ལེ་རེད་ཨ་ཡིན། ཨ་ཅག་ཨ་ཅག་ན་ང་ཚོ་ཚོ་མ་དེ་ངས་ནས་དྲང་ནས། ཧེ་ཅོ་ཅོ་ཟེར་གི་མ་ད་ཁ་བ་ཚོ་རྒྱལ་ལེ་མ། དེ་འདྲ་ལེ་མ་དེ་འདྲ་ལེ་མ་དེ་འདྲ་ལེ་མ། ཁྱེད་རིག་མི་དེ་ང་ངོ་མ་པོ་རེད་དེ་ལས་རིག་མི་དེ་ང་གོང་དྲུག་པ་དེ་ལྟ་དུ་གོ་ངོ་མ་པོ་ནས་རེད་རེད་ད། ཁྱོད་གོང་དྲུག་པ་དེ་ཉོག་ལ་བརྩེ་འོང་དུ་སྒྲོལ་དཀར་བརྩེ་དུས་དུས་ཁྱི་ཁྱོད་ཀྱི་ནོ་རྒྱུ་རེད་ད། གི་ཡོག་ལེ་རེད་ནང་ལས་ས་བསྡད་པའི་ཡོག་ལེ་རེད། ང་གི་ནང་རྒྱུའི་སྒྲོལ་དཀར་ལ་ངི་ཁ་ར་ཆེ་བའི་ཤོར་ཟིན་དུད་འགྲོ་མ་བཟོ་ཕ་བཟོ་བུ་མོ། བུ་མོ་བཟོ་གི་དེ་ལས་སྤུས་ཚད་ལྷོད་ཆ་དེ་འོ་གི་རེད་དངོས་གནས་རེད། ལྷོད་ལྷོད་ཀྱིས་ལྷོད་ལྷོད་ཀྱིས་མ་ཙ་ཙ་གོ། ཁོ་ཕ་བ་ཆ་མོ་ཅིག་འདུག་བཟོ་ད་ང་འོ་དེ་ཁོ་ད་ད་དེ་མིན་འདུག་ཤེས་ད། ང་ཁ་ལ་ད་སོ་སོ་ཉེ་རི་སྒྲོལ་དཀར། ཁོ་ད་ཅི་རེད་ཕན་མེད་ཅི་ཡོད་རྒྱ་ཡོད་འདྲ་མདོག་ལོག་ཅིག་ཤ་ཅི་བཟོ་དེ་ཁོ་བཀའ་དྲིན་ཆེ་ཡོང་ཧུ་དུ་འདྲ་མདོག་ལོག་ཤ་ནི། ཨོ། དེ། ཡ་ང་ཉོ་གི་གི་ཇ་ང་ཁྲི་ཡོང་། སྤྲོ་རེ་རེ་ལོང་འགྲོ་ཤིང་ག་ཅི་སྤྲོ་ལོང་འདི་ཤིང་ག། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཝ་ཧུ་བཀྲ་ཤིས་བདེ་ལེགས། གི་གི་གི་ཇ་ཅི་དེ་ཁ་ཤིས་སི་ལོ། ཨ་གི་གི་ཇ་ཁ་ཤིས་སི་ལོ། གང་འཇོན་དང་ལྷ་ཞིག་ཁ་ཤིས་སི་ལ་རྫོ་རྫོ་དགོས་ལ་རེད་དེ་དེ་ང་ཡོག་རྩེ་ཚ་སི་པ་ན་རྫོ་གི་མ་ཏྲི། དེ་འདྲ་ཞིག་འཇོན་དང་བཤད་ནས་དུ་ཚ་ཅིག་ཐོ་ཡོད་ས་འགའ་དེ་དགའ། འཇོན་དང་འཇོན་དང་ལྷ་ཞིག་ཁི་ཁེ་ཅིག་བརྗེ་ལེ་ཚེ་འཇོན་དང་ལྷ་ཞིག་ལེ་ཚེ་ཅིག་བྲི་ཡ་བྲོ་བ་ཅིག་བྲི་ཡ། དེ་རིང་ཁ་ཅི་ཐེ་ལེ་པོ་ཧ་ཡི་ས་ད་ཁྱེད་གཉིས་མིང་པོ་རེད་ཚ་ཚེ་ལེ་ཅི་ཐེ་ལག་ཧྲི་ལེ་ཁ་ངོ་ལ་པོ་ཧ་ཡི་ས་གི་ཡོ་ད་ལི། 没事没事，我们问一下问一下，འཇོན་དང་ལྷ་ཞིག་ལེ་ངི་ནོ་བྲོ་བ་ཅིག་བྲི་ཡ་མ་ཤི་ཅི་ཅི་ནི་དེ་རིང་སོ་སོ་ཅི་ཚང་མ་རི་དེ། མ་ད་རྒྱུན་དུ་ཐེ་གཏོགས་བྱེད་ན་ངས་མ་མོ་རུ་ཐེ་གཏོགས་བྱེད་དེ་ཟེར་དེ་ཨ་ནེ་ཟེར་ཚེ་རྒན་གི་ཅོ་ལ་ཟེར་ང་ཅོ་ཅོ་ད། རྒན་གི་ནང་ལོ། ད་དེ་རིང་ཅི་ནས་ན་འགི་གོ་ལ་ཚེ་ཉིན་ཚོད་ལ་ཚེ་སེམས་ཞིག་ཅི་ཅི་ཡིན་ཅི་ཅི། དེ་རིང་ཤི་རི་རི་ཡ་ངི་ནི་ཀྲུ་ནི་རྒན་ད་རོ་ག་དེ། སོ་ད་མི་རི་མེད་དོ་དེ་རིང་ཅི་རེད། རེད་ལེ་ར་གི་དངོས་གནས་རེད་ཁྱོད་སུ་ཙེལ་ཅི་དེ་ན་ཁྱོད་བསོད་ནམས་རེད་ཕ་བཟོ་པོ། ཁོ། སྡུག་ཏོ་ཡོད་ཡ་ལ་བལྟས་དུས་ན་ཁ་རོག་རེད་མི་ཚེ་དུད་འགྲོ་ཟེར་གི་རེད་མཚང་འདི་དེ་དཔེ་འདག་གི་རེད། ད་རོ་ད་རོ་མེ་སེ་ཙོ། མེ་སེ་ཙོ་འདྲ་མི་འདྲ་ཁྱེད་ར་དྲན་གྱི་ད་ནི་ཁོ་ཤི་པོ་དྲན་འདག་གི་རེད་ཁོ་སང་ཚོ་ལེ་འདྲ། ཁོ་སང་ཚོ་དེ་ལེ་འདྲ། ས་བ་ལེ་ཀ་ཚང་མ་དེ་དངོས་གནས་དྲང་གནས་ཁོ་དེ་ཕུ་སང་ཚོ་ལེ་རང་སང་དེ་ལེ་འདྲ་སང་ལོ་གཏོང་འདག་འདི་བྱེད་འདག་རེད། སྐྱིད་པོ་འོ་ལེ་རེད། འདི་ཚོ་འདི་ཚོ་སྙིང་རྗེ་མེད་ཡོད་དེ་ང་ད་ཅི་ཟུག་རེད་གོ། ཁོས་གཏོང་བྱས་ནས་དེ་ཚ་རེད་ཐེ་དུ་ཉི་མ་གཅིག་ལ་དེ་འདྲ་ཅིག་རྫོགས་མ་བཞིན་ཡིན་འདུག་དེ་ནས་རྟ་བང་ཧོ་ཚོ་ཅི་མ་རེད་ཅི་ཚོ་འདི་ཚོ་ཅི་མེད་ཡོད་དུ་ཡོད་ཙེ་ཡོད་དྲན་ནས་ཨེ་རྟ་བང་ཧོ་དགའ་ཅི་ཞིག་ག་ཅི་ཚོ་འདི་ཚོ་ཅི་མེད། དེ་མེད་དེ་ཁ་ཨེ་ཡོང་ཤེས་མ་རེད། ཡ་ཅི་ཤེས་ཡོད་དུ། དེ་མེད་དུ་ན་སུ་འོང་ན་འོང་སུ་སོང་ན་སོང་ཁྲི་ཕ་སྤྲད་རོགས་ཅི་ཟེར་དུ་སྤྲད་རོགས་ཞེས་མ་ཕི་མོ་གི་ནས་ག་ད། དེ་འཛའ་ཙོག་ཆི་ལེ་ཤི་མི་རྣམ་པ་དགའ་དགའ་རྣམ་པ་དེ་མེད་དེ་ཚོ་ད་ལེ་རེད། སྒྲོལ་དཀར་དང་ཕོར་ཀི་སི་འཇོན་ད་ལ་ཞིག་ཁ་ལ་ལ་གྲོགས་ན་ནི། ཨ་སང་དང་གུ་གུ་རྒྱ་ཉི་ཧྲི་ལི་མེད་ཆི་ཁན་ཨ་སང་དང་གུ་གུ་རྒྱ་ཉི་མི་འགྲོ་ས་རེད། ཨོ་ལེ་ང་ལ་ཚི་ད་འོ་ནེ་ཅི་ཅི་ཟེར་སྒྲོལ་དཀར་ཏོ་ལེ་མ་ཁ་པི་ཚུན་ཅི་ཅི། ཅི་ཙམ་དུ་ཚུན་ནས་མི་རྟ་བང་ཧོ་སི་ཀུ་ཏན་འདྲི་འདྲི་ཡོག་མོ་འདྲི་ཤི་བང་ཧོ་དེ་འཇོན་ད་ལྷ་ཅིག་ཏོ་གུ་ཆེ་འདེའོ་སེ་ཅི་ལི་དོན་དང་འདྲ་དེ། ཨེ་གོང་ཚེ་པ་དེ་ཆ་མདོ་ནས་ཕི་འདན་ཁུར་རྩེ་སོང་དེ། དེ་རེད་ཨེ། འོ། དེ་རེད། འོ། དེ། ཨ་ནི་ཝང་ཀང་ནི་ཁོང་ནི། གི་གི་ཅང་ངས་ཟེར་བ་ཨ་རོ་གི། ད་དེ་དེ་ངས་ནི་མི་ཤེས་མ་ཤེས་ཅི་ཡོད་གི་ད། ཨ་སོ་ནི་མི་ཚུད་ད་ནི་མི་ཚུད། ངས་བཙལ་མ། 没有没有，我在我还在东北。 ཡག་མོ་ཟེ་ཡག་མོ་ཟེ་ད་རེས་ཡག་མོ་ཟེ་དུ་འཇང་ད་ལྷ་ཅིག་ང་ད་ཀྲུང་直播བྱས་དེ་ཡིན་གོ། 老师在里那看直播弄弄么个500、600རེད་དེ། དེ་བས། 看一下老师，看一下老师是的，俺老师我是去看看，他这还蛮多大，这是这下不行行。 ཧ། ཆུ་སེ་ཐོག་གོ་ནི། ངི་ནི་གོ་མ་ས་ལོང་མ་ཡིན། ངས་直播བྱས་དེ་གོ། ད་直播ནི་ཉི་མང་པོ་གྲོང་རེ་ཤི། ཞབས་ཕ་ནི་དགེ་དགེ་ག་དྲི་རེ་ཤི་ཨ་འདྲ་ཕུ་དེ་འདི་ཕར་དགེ་ཕ་ནི་བཙལ་ཤི་ཕུ་དེ་འདི་ཉི་མང་པོ་གྲོང་རེ། 看一下老师你们两个第一次见面吗？是大概故事འདྲ་གྲོང་འདྲ་མི་འདྲ་ཟེར་ནི་གི་དེ་ཉི་མང་པོ་གྲོང་རེ་ཤི་དགེ་ལ་ངས་直播བྱས་老师在听ཟེར། 直播བྱས་འདི་ག་ཅི་བྱས་འདུག་ཟེར་ཡ། དེ་ངས་ལས་མ་དགོས་ཁོ་ཅི་བྱས། ཨེ། ཉི་མ་ཨ་ལ་ངས་ཁོ་ཞབས་པོ་བྱེད་གི། ཁྱེད་གཉིས་ཐུག་ས་直播བྱས་འདི་ཟེར་ཆོས་དེ་རེད། 没有吧？直播བྱས་མེད་དེ་ཞབས་པོ་བྱེད་གི་ཡིན་ཟེར་ཡོད་ཞབས་པོ་ལ། ཆེ་ཀ་དུ་ཆེ་ཀ་དུ་བི་ཡོད་ས་ད་ལས་ཨོ་དངོས་གནས་དྲང་གནས་ད། ན་མ་ཤེས་མི་ཤེས་མི་ཐང་ཅིག་གི་ད་འདྲ་གི་ཚི་པ་ས་མོ་དེ་བས་དེ་དྲན་ཡོད་རེད་ད། གི་ཕུ་ནི་ཙང་ཧི་དེ་རྫོ་དེ། ཐད་གཏོང་སྒོ་ད་ཡོད་ས་ད་ལ། ད་ཤེས་ལོ་ལ། ད་ངོ་མ་འཇོན་ད་ལ་ཞིག་སྐད་ཆ་དེ་ཤེས་ཡོད་ཚི་པ་ས་མོ་ཚི་པ་ས་མོ་ད་འཇོན་ད་ལྷ་ཅིག་གི་དེ་རེད་མནའ་མ་ང་ཅིག་ང་ནང་དེ་སྤྱི་བཏང་གི་སྙན་ད་ད་དེ་ཡོད་ཀྱི་མ། ཁྱོད་ཐད་གཏོང་བས་ན་མགོ་མཐའ་ལ་བི་གི་རེད་ལེ། ད་འདྲ་གི་ཚི་པ་ས་མོ་ཁོ་རེད། ཁོ་མ་སེམས་དཀྲུག་ལ་ཚེ་སེམས་དཀྲུག་ད་རྩེ་ཞིག་ཏུ་ཐད་གཏོང་སྒོ་ཕིག་རྒྱུ་ཨ་ཧོ། ད་ལྟ་ཡང་དེ་དངོས་གནས་དྲང་གནས་དེ་ཐོང་རྩལ་མ་འདྲ་ལ་དོ་གུ་དགེ་ཤོག་ཤོག་རེ་རི་ད་ཤི། ཆུ་རི་ད་ཁྲིད་དེ་ངི་ད་སེ། ང་ཚོ་ངས་ཅི་མེད་ང་ཡ་རྩེ་དྲན་ན། ཨེ་བ་ཧོ་ད་བ་ཧོ། ཕ་གི་རྒྱ་ཏོ་ལེན་གོ་ཁར་ཏོ་ལེན་གོ་ཟེར་ར། ད་ང་གོང་ཁྲོ་པ་དེ་ཨ་ཙེ་ཁྲིད་ཡོང་། གོང་ཁྲོ་པ་དེ་རྒྱ་མོ་དེ་རྒྱན་དུ་ས་ཨེ་རྒྱ་མོ་རྒྱན་གི། རྒྱན་ད་འོང་། མི་རེ་རེ་ཅིག་ཆུ་རེ་ཧྲ་རོ་སེན་དུ་དྲ་སེ་ན་མ་ཚོ་མ་གི་ལ་ད་ང་གི་ད་དོ་ཅི་དུ་ནས་མི་ཨ་ནོ་ནི་ཡང་ང་བས་ངུ་ཆུང་། བ་ཧྲི་ཡི་ན་ཁུ་གི་རྒྱ་སེ་དྲ་སེ། སྒྲོན་ཁ་ཆོ་བའི་ལོ་འགྲོ་འཇོག་དུ་ལ་ཆ་རི་ཞིག་ཅོ་རྒྱ་རེ་ང་ས་ཚོ་འོང་ཐོ། ཨོ་ལེ་ང་སེ་སེ་མོ་ནོ་ནི་འགྲོ་ཅི་སེ་སེ་ནི། ཨོ། ན་མ་ཚོ་མ་ཆ་འཇོག་སེ། ང་ང་ང་ཅི་ང་ཡེ་ཡེ་ར་བང་ཧྲི་གི་ན་དེ་དེ་ཡང་། ང་ལམ་འགྲོ་སྤྲང་མོ་རྒྱུ་བ་ཡེ་རེད། མནའ་མ་ང་ཅི་ང་སོང་ཁོ་ནོ་ཚིག་མི་ཚིག་བཟོ་བསྡད་སྲིད་དོ། མནའ་མ་ཨང་དང་པོ་མོ་ཐེ་སོང་གི་རེད། ད་དེ་ཡང་ལམ་འགྲོ་ཚིག་རྒྱུ་བོ། ཁྱོད་ཁ་ཚོ་མེད་དེ་ཁྲོན་ཚོ་ཅི་རི་ལོང་ཁྲོན་ཚོ་ཅི་ཞིག་མ་ངེས་སྲིད་ཀྱི་མནའ་མ་ཨང་དང་པོ་ཁྲོན་ཚོ་ཡི་ཚ་དེ་ཕར་པ་ད་རུ་བཞག་དེ་འགི་ལེ་རི་འདུག་ཁྱོད། ཁྱེད་མི་འདུག་ཡ། ང་དེ་ཚོ་མ་རྩ་ང་ཡིན་ཞང་བཟོ་ཐུབ་མ་རེད། ང་རུ་སེམས་ཁ་ནོ་དྲན་ཚོ་དེ་ཏག་ཏག་མ་གཏོགས་ད་ཉན་འདོད་སྐྱེ་མི་འདོད་སྐྱེ་ཉན་ཉན་མེད། སྒྲོན་དཀར་ལ་སྤྱི་བཏང་གི་ནག་མོ་ཁོ་རྒྱ་ཆེ་དགོས་ནི། བཤད་རྒྱུ་ཆེ་མེད་ལེ་རེད། ཁྱེད་ས་ཁྱེད་ཀྱི་ཐོག་ལ་སྤྱི་བཏང་དང་དང་པོ་ནས་མོ་ལ་སེམས་རྒྱ་ཁོ་རྒྱ་ཆེན་པོ་ལ་རེད། ཡོང་གི་གོང་ཁྲོ་པ་དེ་ས་ལ་ཟླ་ཁ་ཤས་འདུག་ཅིག་དེ་གི་སྤྱི་བཏང་བློ་བཟང་ཚ་ལེ་རེད། རེད་ད། གོ་དེ། གོང་ཁྲོ་པ་དེ་གི་དགོང་མ་རེ་རེ་མནའ་མ་ང་ཅིག་ང་ནང་ས་གོ་ཐད་གཏོང་ལང་ཁ་ནས་རེ་རེ་ཁ་བའི་ངོ་སྤྲོད་པའི་སྐད་ཆ་ཤེས་དགོས་གི་རེད། ང་ལ་ཡ་སྤྲང་མོ་འོང་ནི་ཆེ་ཁྲིན་ཚོགས་དུ་བཙལ་སྒྲོན་དཀར་ཡིན་འོང་ནི། ཨོ་ཤ། དང་པོ་ནི་ང་རེད་དེ་རེད། འོ་དང་པོ་ནི་སྒྲོན་དཀར་རེད། དེ་ཆི་རྫོང་དུ་འབྱོར་དང་། ཁོ་ནང་པའི་གད་མོ་ནོ་ཤ་ན་ཚོང་མ་ཞིག་ཁྱེད་དེ་རེད། ད་འདི་ངེས་ནས་དྲང་ནས་ད་ང་ཡང་ཚོང་མ་ཞིག་གི་གི་རྒྱ་རེད་གི་ལ་ཤ་ཚ། ད་གི་གི་རྒྱ་ཆེ་ནི་སྐད་ཆ་ཆེ་ད་ད་ཡོད་ཆེ། གི་གི་རྒྱ་ངེས་ཀྱི་ཤུང་འདི་ལ་ང་མ་ཚ་ད་ལེ་མི། ཤུང་ཆེ་འདི་ན་ན་ཚ་ད་ཤུང་ཆེ་འདི་ཡོད་རེད། ཨ་ཤི་ངོ་ཐུག་ས་དུ་གོ་ད་ཕན་ཡོད་རོ། ངོ་མ་ཐུག་གོང་ལ་ཚེ་རྒན་ཤེས་འདྲེ་ཞིག་རེད་རེད། ངོ་ཐུག་ས་དུ་ནེ་འདྲེ། དེ་ཐུག་ཉེ་ས་མེད་ས་རེད་དེ་རེད། ཨ་ཁྱོད་ང་ངོ་ལ་ད་སྒྲོན་དཀར་དེ་ཉག་ཉོག་ཡོད་རེད། དེ་མ་ཆང་དུ་ད་དེ་རེད་བདེན་པ་རེད། སྒྲོན་དཀར་སྐད་ཆ་དེ་སྤྱི་བཏང་སྐད་ཆ་ཡག་མོ་རེད། ཁར་ཁ་ཐོག་སྐད་ཆ་མང་པོ་མི་རྫོགས་དེ་ཆེ། འགའ་རེ་ང་སྡུག་རེ་ཁོ་ཡག་རེ་འདྲ་བཤད་རེད། དེ་སྐད་ཆ་ཡག་མོ་རེད་སྒྲོན་དཀར་སྐད་ཆ་དེ། རེད་རེད་མི་པོ་ཆི་རེད་ཟེར་ནས་སྒྲོན་དཀར་སྤུས་ཚད། སྒྲོན་དཀར་སྤུས་ཚད་ཏུང་ཧ་བའི་བཞག་ལ། རྡོ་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 འདྲ་དེ་ཤེས་བཞག་ན། ཆ་མདོག་ལོང་ལས་ཐོག་ད་ནི་གོང་ཁྲོ་ཆ་མདོག་ལས་ཐོག་འོང་དུས། དེ་ཐོག་རྒྱག་སྒོ་རྒྱག་ལ་གོ་ཟེ་ཟ་གི་བས། ད་ལྟ་ཨ་སང་གི་རྫོགས་ལས་དངོས་གནས་དྲང་ནས་སེམས་ཁུ་སྐད་ཆ་ཟེར་ཆེ་ད་གི་མ་རྩ་འགྲོ་འདོད་ལོ་ཡིན་ད་ཟེར། སེམས་ཁུ་སྐད་ཆ་ད་རུང་ཟེར་དེ་ཟེར། ཡ་ད་དེ་རིང་འཇོན་ད་ལྷ་ཅིག་གི་ངི་ཁ་ཁོ་ཁ། གོ་ཟེ་ཟ་གི་བས་སོང་ལེ་ཁ་ཁོ། ཡ་ད་ཁྱེད་གོང་ལ་ཁྱོད་སོང་ལོ་ཡ་མ་མ་རེད་འདོང་ད། ང་ཁ་ཅོག་གོན་སྲིད་ནང་ལ་མའོ་ཁུ་གོན་སྲིད་ལ་ཡིན། འདྲེ་འདྲ་ས་རེད། དངོས་གནས་དྲང་གནས་ ཁ་ཅོག་གོན་སྲིད་ཟེར་རོ་རྒྱ་དང་ཁ་ཅོག་གོན་ན་ཅི་རིག་མ་མྱོང་ད། ཁ་ཚོ་ཤ་གཅིག་གོན་ཡོད། ཕྱི་རྒྱལ་ཡི་གསར་འགོད་པ་ཕྱི་རྒྱལ་ཡི་གསར་འགོད་པ། ཕྱི་རྒྱལ་མགོ་ལྷ་ཟི་མེད། མགོ་ལྷ་མི། ན་ལོང་དུ་ཏང་ཀྲོང་ཡི་ཀ་སུ་ཡ་ན་ལོང་དུ། རེད་ལེ་དངོས་གནས་དྲང་གནས་རེད་དེ་ཁྱོད་ཆེ་རྒྱལ་ལོ་མཆོག་ཏུ་གྱུར་བ་བས་དེ། ཁྱོད་ཐག་རེ་ས་ཆེ་མི་ཆི་ལས་བཙལ་བའི་ཡོང་གི་ད་ལ་པ་ཁུ་ཙི་འདྲ་གོང་དང་། ད་ཆ་ལ་གྲུ་ལ་ཁ་ནས་བས་ཤིག་ཁྱེད་ཚེ་འདིའི་དེ་རེ་པི་འོ་ས་ད་ལ་འོ་ད་དེ་རེ་བཙལ་ལྟ་གི་མ་ཉིན་ཁོར་ཉིན་གུང་། ཉིན་གུང་ཐུག་ས་ནི་མ་རྩ་ཐད་གཏོང་བྱེད་ཡས་ལ་མ་རེད་རྒན། ད་ང་འགྲོ་ག་མོ་ཤི། དེ་འདྲ་བཤད་ཐུ་ཡི་མ་རྩ་ཟས་མ་ད་ང་ཁ་མོ་བཤད་ཚར་ལ་རེད་གྲུ་པོ་ད་ཕུ་ཐི་མི་སྣང་བ་ཚང་མ་སྙིང་ཟས་ལ་ཟེར། འགྲོ་ག་ངེད་གཉིས་དེ་སྔ་མ་རྩ་ཐུག་མྱོང་བ་མ་རེད་འོ་ཁྱེད་ཀྱིས་ཤེས་ར་ལེ། ཐོག་དང་པོ་གཙང་དགོས་ཡ་ད་ཟུར་གི་སྐད་ཅིག་ནོ། དེ་ནས། ཕ་ཡུལ་གྱི་བོད་ཆས་ཡག་མོ་ནས་གོང་གཙང་ནི་མི་ང་ཡི་ཤ་ཚ་འོང་། ཁྱེད་ཀྱི་ང་དངོས་གནས་དྲང་གནས་དུ་ཁ་ཆེ། ཉོ་བ་ཡེ་ཨིན་ཡ་ས་ཉོ་བ་ཡེ་ཆི་དེ་འཛི་ག་ལ་ཅན་འགྲོ་དུ་གོ་གོན་གྱི་ཆེད་དུ་ཉོ་བ་ཡེ། ད་ང་གི་ནོ་ཧྲང་གི་མེན་ག་དེ་ལོ་ཧྲི་ཆི་པང་གི་རེད་ཚེ་རེད། ཧྲང་གི་ད་ཆ་འདི་བྱེད་ཚར་རེད། ཚེ་རེད། 不是媳妇嘛，我也我找了。 ཁྱེད་རེད་དེ་དོ་ཁུ་གོང་ཁྲོ་པ་དེ་གི་འགྲན་བསྡུར་ལས་ཆེན་པོ་རྒྱག་ཤོག་ལེ་རེད། པང་སུ་ངུ་ག་འདི་ནོ་ཅི་ཡོ་པང་རྒྱུ་མི་འགལ་ར་ངུ་ཅི་ཡོ་མེད་ངུ་ཁྲུང་གི་རེད་ཨ་འདི་ནོ་ཕིང་གོ་ནོ་ནི་མ་ཧྲུན་ཨ་འདི་ནོ་འདི་ཁྲུང་རྒྱུ་མ་ད་ལས་ཆེན་པོ་ལས་ཆེན་པོ་རྒྱག་ཤིག་དང་འགའ་ཚ་ཆེན་པོ་ཐོག་དང་ཀི་ཀི་རྒྱག་གི་རྒྱང་རེད། སྒོར་མོ་དེ་ན་གང་ང་ཁ་ངུ་རོགས་པ་བི་འདུག་དེ་དེ་རེད་ཆེ། གི་གི་རྒྱག་ཧྲང་ཅིག་ཞག་འགའ་ཚ་ཆེན་པོ་ཐུག་ཤི་མི་དང་ནི་ཁོ་ཚོ་རྒྱུ་མོ་ནི་ཁོ་ཤུག་ཤི་མེད་ནི་རྒྱུ་མོ་ན། དཔེ་དེ་ཨོ་དེ་དེ་རེད། འགའ་ཚ་ཆེན་པོ་ཐོག་དང་ནི་ད་དངོས་པོ་ཁྲ་ཅིག་ང་ནི་ཁ་པ་ཨ་དུ་མི་སི་གི་ཙའི་ཐི་ནང་ལ་མ་ཚ་འདའ་ཡོང་བ་ལི་མ་ཀི་ཀི་ཀི་རྒྱ་ས་དངུལ་བཀོད་འདོན་དེ་ནི་རོགས་པ་རྒྱག་གི་རེད། ད་ཁ་གི་པང་ནི་པང་ཟེར་དེ་མ་དེ་ཆོག་མ་དེ་ལག་གི་པང་གི་རེད་ད། དངོས་གནས་དྲང་གནས་རེད། དངོས་ཁྲུང་ཨ་ནི་ནང་ཡ་ཁྲུང་གི་ཨ་ནི་ནང་ཇོ་རིན་པོ་ཁྲུང་གི་ཡ་ལེ་མ་ན་ཞིག་དངོས་ཡོད་ན་ཨ་ནི་ནང་རྒྱལ་ཆུ་རེད་དེ་ཁྲུང་ཡ་ལེ་མི་ག་ཆེ་བས་ཤིག་ད་གོང་ཁྲོ་པ་དེ་གི་ཐད་གཏོང་ངར་ཚོགས་དེ་གཏོང་དུ་ཧ་གོ། དེ་ཡ། ཨ་ཡོ་དེ་ང་འཛུལ་ས་འཛུལ་ས་བཤད་དེ་ན་སེམས་མ་འདི་རྒྱལ་གྱི་དེ་མི་ལི་འཛུལ་ས་འཛུལ་ས་དེ་སྤྲོ་ལོང་དེ། སྤྲོ་ལོང་མ་སྤྲོ་ལོང་མ་ད་སོ་ས་སེམས་ཁམས་ཆུང་ཆུང་དེ་ན་སི་རེ་ཁོ་ག་སེམས་ས་ཡི་ད་ཡི། ག་ར་ཆེ་བས་ཤིག་ད། ཧྲུའུ་ལ་དེ་ཧྲུའུ་ལ། ཧྲུའུ་ལ་མ། 不知道。 没有大PK。 ད་རེས་རྒྱང་བ་དུ་སྟོན་གྱི་ཡོད། དོ་ཁུ་རེ་བཟོ་ཁོ་གྲུ་པ་རྣམ་པ་འགྲོ་ག་ལ་ཅི་དོ་ཁུ་རེ་ཚེ་ཉིན་གྱི་མ། ཡ་ཚང་མ་པུ་རེ་འདྲ་བའི་དེ་ད། དངོས་གནས་དྲང་གནས་ད་ཆི་རེད་ད་ཕང་ད་ས། ང་འདི་ས་ང་གྲུ་པོ་ཞིག་མིན་ཨ་རེད་དེ། ངས་གང་ཚོད་ག་དེ་ན་ཡིན་ན་འཇམ་མོ་དེ་ཚོ་རྗེས་དུ་གོ་ངོ་མ་གོ་འདྲ་བ་རེད་ཟེར་ནས། ཨོ་ཡ་ཨོ་ཡ་ཨོ་ཡ། ད་དུང་རྫོང་མ་འདུག་ཤི་མ་གནང་བ་དེ་ཆ་རྒྱ་མ་འདུག་གནས་མི་ཚོ་ལ་ངས་ཚིག་གི་འོང་དུ་ཁྱོད་ཚོ་གི་ཟླའོ། རྩེད་མོ་བ་ན་འགའ་ཚ་ཨ་དང་འབུ་ཉོ་ལེ་འདྲ་ཨ་འདྲ་འདྲ་གི་ཁྱེད་ར་པི་རེ་ཚ་པི་རེ་ཚ་ཟླ་ཆ་གི་སོ་ད་རེ་ས་ཟླ་ནི། ད་དུ་ཐད་ཀི་ཐད་ཀ་ལ་དེ་ནི་རོགས་པ་ལུས་བའི་དངོས་པོ་ཁྲ་རྒྱས་གི་བའི་ཁ་རྫོ་མི། རེད་ཨ། རྒྱལ་ཚ་དེ་ད་རྒྱལ་ཚ་ཡ་ན་ད་རྫོང་དུ་ཁྱོད་ལ་མ་བཅར་མ། དེན་ཚ་ཙའོ་ཆི་ལེ་དེན་ཚ་ཙའོ་ཆི་ལེ་ད་རྩེད་མོ་རྫོ་ཡི་དེ་རྩེད་དགོས་ལ་རེད་རྩེད་མོ་རྫོ་ཡི་དེ་རྩེད་དགོས་ལ་རེད་ད་དུ། དེ་ཡོང་མི་ཤེས་ནི་དུ་ཆི་ཚོགས་གི་ཟླ་ངས་ཚིག་གི་ཨ་དུ་གི་ད་ཐོག་དང་པོ་ནི་ངས་ཚིག་དཔེ་ནི་འགྲན་བསྡུར་ཆེ་ཡ་རེད་ད་རྒྱ་ལི་ཀ་ལི་ངས་ཚིག་གི་ད་ཨ་དུ་འདྲ་ཡོང་གི་རྒྱ་ཨ་འདྲ་ཤེས་མི་མོ་ཧོ་ཨ་མ་ཁུ་པ་ལང་ལ་ངས་ཚིག་འབུ་ལ་གོང་ཆེ་སྤྲད་ཉོ་ལེ་འཛིན་ལེ་འདྲ་ད་དེ་གཉིས་ཁ་ཤས་རྩིས་ལེ་རྩིས་ཐེན་ལེ་འདུག་ངས་གི་ཁ་ཤས་རྩིས་ལེ། ཁོ་ད་འདན་རྒྱལ་བོ་ནི་ང་འབུ་དེ་ལ་གི་མ་རྩ་རྩི་གི་མི་ད་ཁོ་ཆི་རེད་སོང་ལ་ན། ངི་དོ་དགོང་དོ་དགོང་མོ་ཕང་འགྲོ་དུ་ཐད་ཀི་ཐད་ཀ་ལ་ཨ་ན་ལ་བཙོང་རྒྱུ་འཛོམས་ཚང་མ་གི་མཛོ་གི་ཙོག་ཏུ་ནོ་ཉུ་ཡ་ལ་ཡིན། དངོས་གནས་དྲང་གནས་ངོ་མི་ག་ཏུ་རྩ་འོང་རྒྱུ་མ་ཡིན་པོ་དེ། འབུ་ང་ཉུ་ལ་ཡིན་སྒོར་མོ་250་གི། ངའི་འབུ་དེ་དྲ་ཉན་ཉོ་གི་ཅི་ཟི་ལོག་རེད་དེ་ནི། འབུ་གང་ཐག་གཏོང་ས་དེ་ཆོག་ཟེར་དང་། ཁོ་རེ་ཆི་རེད་ཟེར་དེ་ད་དེ། ང་འབུ་བཞི་ཆུ་ཚན་ཡོད་ཀྱི་རེད་དེ། ད་དེ་ཚ་རྒྱན་དུ་ཁ་དྲོ་དེ་ཚ་ཚང་མ་རྒྱན་དུ། འབུ་གོང་ཡང་ཚོགས་སྒེར་ཚོགས་དུ་ཅག་གྲོང་མི་ཚོགས་དུ་རེད་ཙང་ག་འབུ་གོང་། ད་འབུ་གོང་མཐོང་གོ་སོ་ད་འོ། ལ་སེ་འདྲ་ཟེར་ནས་འབུ་གོང་ཡང་། ད་ད་ད། འབུ་གོང་གང་ན་ཡོད་མི་འདུག་ད། འབུ་གོང་ཚོགས་དུ། ཡ་ད་ངས་ཀྱི་ད་ཀྲུང་ཤིང་བ་ཡག་མོ་ཤེས་མ་ཡ་འཇོན་ན་ལ་ཅིག་ད་དོ་དགོང་ངས་ཡ་ད་ཤོག་ད་ངས་ཀྱི་ཕི་ཁ་ཀྱི་སྐད་ཆ་དྲི་རེ་བས། ཨ་ལ་རྒྱ་ནག་གི་ལོ་ཧྲི་ད་ཐུག་ས་དེ་སྐད་ཆོག་ལ་མ་ངེད་གཉིས་སོང་བ་རེད། ང་ལོ་ཧྲི་རྙེད་དགོས་རེད། དེ་ཧང་པའི་ཟ་གི་ཕི་མ་རེད། སོང་བ་སོང་བ་དྲི་གི་རེད་མ་གི་སོང་བ་མི་ལ་དེ་ཆི་དྲི་འདི་ཞོ་རེད། 真心话ཟེར་དེ། དངོས་གནས་དྲང་གནས། ཤེས་མ་ཡོང་ཟེར་ག་ད་འོ་བལ་མོ་ཁ་ནང་འགྲོ་ལེ་འདྲ་བཟོ་ཚར་ཟེར་ང་ལྷ་ཤེས་མ་ཡོང་ཟེར་འོང་། ཨོ། དེ་ཧང་པའི་ཟ་གི། ཤེས་མི་ལོ་ཟེར་གྱི་ཅི་ཤེས་ཡོད་རེད་ཅི། ད་སྐད་ཆ་དཀའ་མོ་ད་སྐད་ཆ་དཀའ་མོ་ཤེས་ཚར་དེ། དངོས་གནས་དྲང་གནས་དེ། ད་གཉིད་ཁུག་ས་མི་འགྲོ་ན། དེ་མོ་ཡིན་ན་གཉིད་ཁུག་ས་མི་འགྲོ་ཤེས་དགོས། ངི་ཐད་གཏོང་བཟོས་དེ་འོ་ཡི་ཟ་རོགས་མ་གི་ཐད་གཏོང་མ་བཟོ་བཟོ་ལ་མོ་སྒོ་རྒྱ་ལ་ཧེ་སེ། དེ་རིང་སོང་བ་དེ་གི་ཤེས་མ་ཡ་བཟོ་སེ་ད་ཆི་བཟོ་ལ་རི་དངོས་གནས་དྲང་གནས་གོ་ད་འདྲ་གི་ཚི་པ་ཟ་མོ་ཚི་པ་ཟ་མོ། ན་དེ་དེ་མ་ཟ། ད་ཁྱོད་རང་གི་སྐད་ཆ་ལས་སུ་གི་སྐད་ཆ་བཟོ་དགོས་ན་སུ་སྐད་ཆ་འདིའི་དོན་ཆེ་ཐིག་གི་འཇོག་ད་ལ་རེད། ད་དོ་གོ་དགེ་ལོ་དགེ་ལོ་མ་འདྲ་ལས་མཚམས་ལ་གི་དྲ་ད། རྫུས་ལ་འདི་རྫུས་ཁ་མ་ཤོར་ནི་ངས་རྫུས་ལ་འདི། ཁྱོད་ས་ཁ་བཤད་ཡ་ཧ་ཀྲང་ལེ་དེ་ངས་གྲུ་པོ་བཞིན་མ་ནི་ཤོར་ཏེ་ཡེ་ཙེ་དེ་ས་ཁ་བཤད་ཡ་ཧ་ཀྲང་ལེ། དེ་འདི་ཙ་དེ་འདི་ཙ་ཤེ་ཤེ་ཏོ་དེ་ཙ་ཙོ་ཆི་ལའི་ཤི་མི་རྣམ་པ། ཨ་རུ་དེ་འདི་ཙ། ང་ཚོ་ཉང་ཅིག་ཏུ་ཉི་མ་ནི་ཨ་གྲུ་པོ་རྣམ་པ་ཉང་ཅིག་ཏུ་ཉི་མ་ནི། ཨོ་ལེ་ཨ་ས་ནི་དོ་ཀ་ནི་ཉི་མ་ལྔ་གོ་ནོ་ལ་ཅི་ཤི་རོ་ནོ་ཨོ་ལེ་གྲུ་པོ་རྣམ་པ། ཉི་མ་ལྔ་གི་ནང་ཕྱིར་ཁ་དེ་ཨ་ང་ཚོ་ཐད་གཏོང་ནང་གི་མགྲོན་པོ་ཡིན་ན་ཁྱོད་ད་ཁོ་ཚོ་གི་མགྲོན་མི་ནི། ཡ་ཡ། ཕྱིར་ད་སང་ཁེ་ཡིན་ན་ངས་ཡིན་དོ་ཁི་མེད་དོ་ཁི་འཇོག་ཁ་དྲོ་རྒྱུ། ནས་ཅི་ཤོར་ལ་མ་ངས་ད་ང་ལ་ཕྱིར་ས་ནི་སོ་སོ་ལ་ཁ་བསྟན་འོང་ཨ། ཕྱིར་ད་སང་ཁེ་ཡིན་ན་རྒྱུས་ལོན་བྱེད་སང་ཁེ་ཡིན་ན་ཡིན་གཅིག་མིན་གཉིས་དོ་ཁི་བྱེད་མེད་མི་དོ་ཁི་བྱེད་དགོས། དེར་ཉི་མ་ལྔ་ཚང་ཡོད་བུད་འགྲོ་རེད་ནི། 25号也是那个。 ཨ་ལ། སྡོད་ཀ་ཨ་ས་ནི་ང་ཕྱིར་ཚོ་ཉན་ཁྲིད་རུ་རྒྱུ་དོ། ད་ཅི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 ་ས་མེད་གི་ཅི་ན་གེ་འོང་གེ་གང་ཅི་པ་ཅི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 ་གེ། ངའི་མགྲོན་པོ་ནི་སྤྲོ་གཏོང་ལ། ཨོ་རེ་རེ་གེ་ཡོང་ན་མ་རེ་རེ་ཁྲིད་རེ་རེ་འདུག་ཤོག་ཨོ་བ་ཅི་མ་རེད། ཁྱེད་ཀྱི་ཕ་མ་ལྷན་ལས་དུ་འགྲོ་དེ་དགོས་ཀྱི་རེད་ངེད་གཉིས་ཀྱིས། ངས་ཕྱིར་གཏོང་གི་ཕ་རུ་པི་གོ་ཁྱེད་ད་ཁྱེད་ད་རེས་ག་ནས་འགྲོ་ལེ། ལྷ་ས་ཡག་ལ་མི་ལྷ་ས་ཡག་ལ་འགྲོ། འགྲོ་ལེ་ད་རེས་ཉི་མ་ཨེ་ཚང་མ་གོ། འཛི་ག་ཡ། ད་ཆི་བས་ལ་རྩེ་ལེན་སི་མི། ཡ་ད་ཤོག་ཡ་ཡ། ལོ་ཚ་དུས་རྩེ་རན་རེད་རྩེ། སྐད་ཆ་ཆི་དྲིས་དགོས་ན་དངོས་གནས་དྲང་གནས་ཁོ་བདེན་པ་བདེན་ཐོག་ཤེས་དགོས་མི་སྡུག་ག་ན་དེ་མི་ཟ། རང་ཕངས་སོང་ན་ཤེས་འོང་རོགས་ཕངས་ཐུབ་ན་ཤེས་འོང་མི་དེ་ནི་ཉིན་གྱི་མེར་ཤེས་དེ་ཆོག་མི་ད། ཡ་ཅ་ར་མ་ཀྲུང་ཀྲུང་། ཡ་ཤེས་མི་ཐང་ཅིག་དེ་ཚ་ཚོགས་ཆི་ལེ། ངས་ཤེས་མི་ཚང་མ་ཤོག་ཉོག་རྒྱོ་ཤོག་ཤོག་ཉོག་ལ། དེ་ཚ་དེ་ཉོག་རྒྱ་འོང་ནི་ངས་ནུས་པ་ཆེ་འོང་ཤེས་ད་ཟེར་འོང་ནི་མི་གྲོང་དེ་མང་རུ་མང་རུ་འགྲོ་ཤེས་ད་མི་གྲོང་དེ་མང་རུ་མང་རུ་ཚང་ནི་དེ་ངས། པི་རི་པི་རི་པི་རི་ཚག་ཤོག་རྒྱག་ནི་མི་མང་ལ་ག་སེ་བས་རྒྱག་ས་ད། དེ་མིན་ནི་དེ་ངའི་ཚེར་ག་དོག་ལེ་མ་རེད་ལེ་མ་རེད། ཨོ་ཁ་དྲོ་ཁ་དྲོ་ཁ་དྲོ་ཨ་བོ་ཐུགས་རྗེ་ཆེ་མི་ཤེས་རྒྱག་འོང་བ་བཀའ་དྲིན་ཆེ་ལ། གླུ་བ་ཆུང་ཆུང་འཇམ་དབྱངས་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་བ་བཀའ་དྲིན་ཆེ་ལ་ཐུགས་རྗེ་ཆེ། དེ་ནི་ངའི་སི་ཁེ་ཐིག་ནི་རྒྱ་ལ་ག་དུ་སི་པ་ངའི་སི་ཁེ་ཐིག་ནི། དེ་ནི་ཁོང་གིས་ལ་སྐད་ཆ་ཆི་འདྲ་འདྲ་དྲི་དགོས་ས་ད་བ་བཀའ་དྲིན་ཆེ་ལེ་མོ། སྐད་ཆ་གིས་ཤོ་མོ་འདྲ་ངས་སུ་དྲི་ལན་འོང་གི་ད་ཆོ་མེད་ལི་དེ་ནི་ངས་སུ་ཤེས་མི་ཐོང་ཅིག་གི་དྲི་ལན་མ་ང་ཡིད་ཆེས་འོ། དེ་ནི་དེ་ངས་གི་མི་དྲི། ཨ་རེད། ད་རྩེད་མོ་ཁ་མཚར་གི་ཤོག་ད་ལ་དེ་ནི་ཁྱེད་རང་ངས་སུ་རྩེད་མོ་ཁ་མཚར་ཕ་འོང་རྫོ། ཚོང་རྩེད་མོ་ཁ་མཚར་རྫོང་འདི་དགའ་དགའ་སྤྲོ་སྤྲོ་བས། དེ་འདུག་ཅན་དེ་ཅི་མོ་རེད་ལེ་ཨམ་རེད། ཨོ་ཐུགས་ཆེ་ཐུགས་ཆེ་ཐུགས་ཆེ་གང་ཞིག་རྡོ་རྗེ་ཤེས། ཤེས་ཤེས་ཤེས། སྙིང་མང་པོ་གནང་བ་བཀའ་དྲིན་ཆེ། སྙིང་མ་ཁྲི་ཉན་རྩ་ཚང་རིང་གི་ཤེས་མི་གནང་བ་ཅི་ཅི་ཅ་ཡོ་ཅ་ཡོ་ཤོག་རྒྱུ་རོ་ཁྱོད་ཚང་མ། ལ་ཀ་ཉོག་ལ་འགུལ་ཤོག་ད་ལྟ་དུས་ཚོད་སྔ་སེ་རེད་ད་ལེ་ཨ་འགྲོ་ཁ་པ་ཁ་ལ་འཛུགས་འགུལ་དེམ་དེ་འགུལ་ཤོག་ཤེས་མི་གནང་བ། ཁ་པ་གི་ན་དེ་ནི་ངོ་ན་འགྲོ་འཛུགས་ཙོག་དེམ་དེ་མང་སེ་མང་སེ་མང་སེ་ཙོག་ཤོག་བཀྲ་ཤིས་དོན་འགྲུབ་ཐུགས་རྗེ་ཆེ། ད་ནི་ད་ངས་ཤེས་མི་ཐམས་ཅད་ཁྱེད་རྣམ་པ་ལ་ཆི་གསུང་བཤད་གནང་རྒྱུ། ཆི་གནང་རྒྱུ་དེ་ནི་ངས་ཅུང་ཟད་ཙེ་དེ་སེ་གཏོང་འགྲོ་གཞས་གཏོང་རེད། གཞས་གཏོང་དེ་འོང་ང་སི་གི་སྤྲང་མོ་ཐད་དུ་བཟོ་གྱི་མིན་ད་ང་སང་ཉིན་འོང་ཕ་ན་ཆུ་ལ་ད་ནི་རླངས་འཁོར་གཏོང་ན་ལམ་ཁ་ལ་འགྲོ་གི་རེད་ལ་ཤེས་མི་རྣམ་པ་ཨ་མ་རེད། དེ་འོང་ང་གི་སང་དགོང་ཐད་གཏོང་འདྲ་བཟོ་རྒྱུ་ཨེ་རེད་འོང་རྒྱུ་རེད། དེ་འོང་ང་ཐད་གཏོང་འདྲ་བཟོ་འོང་ཤེས་མི་ཐམས་ཅད་ལ། ས་ཆ་ག་ན་བཙལ་འོང་ན་ཨ་ན་འདྲ་བཙལ་གྱི་དེ་ནི་ཅི་ལྡོག་སྐད་ཆ་ཆི་བཤད་རྒྱུ་ན་ཨ་འགྲོ་ཨེ་ཚོ་ཕྱི་མ་མི་ཚེ་ལས་མེད་ལ་ཤེས་འོང་ཨ་མ་རེད། དེ་ནི་ཁྱེད་ཀྱིས་ཁ་ང་ལ་ཚོ་ཁྱེད་ཚོ་གི་ཟླ་ཤེས་མི་ཐམས་ཅད་ཀྱི་དུས་རྒྱུན་རྒྱབ་སྐྱོར་གནང་ལེ་རེད། དེ་ལ་སེམས་ཁོང་ནས་བཀའ་དྲིན་ཆེ། དེ་ནི་ངས་ཟིག་གི་ཡི་རྩེད་མོ་རྩེ་ལ་བཀའ་ལན་ན་ཁྱེད་ཀྱིས་ཚོ་ང་ལ་ནི་མི་ཁྱེད་ཚོ་གི་ཟླ་བོ་ད་ཤེས་མི་ཚོ་རེ་གི་ནི་མི་ཁྱེད་ ཆི་འདྲ་འདྲ་རྫོགས་གི་ད་དངོས་གནས་དྲང་ནས་ད་ཧ་ལམ་ཡོང་རྒྱུ་རྒྱ་མ་ལྕགས་ལི་སྐད་ཉན་ན་ཚང་ཚང་ལ་ཤི་ཡོང་འདུག་སམ་རེད་ད་དེ་དེ་ཁོ་ངོ་མ་ང་སེམས་ན་འོང་འདུག་ང་གི་ཕ་ནི་ནི་མི་ཁོ་ཆི་རྫོགས་གི་ད་མཆི་མ་མི་ཚེ་ལི་མེ་ལི་ཤི་མེ་གི་ཡོད་དུ་ད་ཚོ་ཁ་བཙན་འོང་ཤི་ད་ཨ་སང་སང་འདྲ་རེ་འོང་དུ་དེ་དུ་ཤ་འདྲ་ཚ་རོང་རོང་ལ་དུ་དེ་ཆི་ཁོ་སེམས་ཆུང་འདུག་ཤི་ད་ཡི་དེ་ཆི་སྡུག་མོ་མ་འདྲ་མ་སོ་མ་ཙམ་མི་ད་ནི་མི་མི་ད། ཅུང་མ་ཅུང་མ་ད་རེ་ཡོང་རི་གནས་ཚད་ཧ་ལས་མ། དངོས་གནས་དྲང་གནས་ཁོ་ད་མ། རྒྱ་ཅོང་འདྲ་ཆི་ཐ་གོང་ཐོ་བས་ཀྱི་ད་ནི་བས་དེ་ཅི་མི་ད་ན་དེ་ཐ་ཤོ་མ་རེད། གནས་ཚད། ལ་ཧྲི་ཆི་ཟིག་དང་། 老师去哪里？我的老师去成都。 ང་དགེ་རྫ་ལན་དགེ་པ་དེ་ནི་ཁྲིན་ཏུ་ལོ་རེད། སྤུ་དེ་གྲོང་ཁྱེར་ལ་འོ་རེད་ཤི་མི་ནང་པ། དེ་འདི་ཚང་དེ་འདི་ཚང་ཤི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 ། སྤུ་དེ་གྲོང་ན་འོ་རེད་གོ་དགའ་དགའ་ནང་པ། ཚེ་རིང་གི་ནང་པ། ད་འགྲོ་ཅི་ཤོག་ད་རེད། ད་རིང་གི་ནི་མི་ཚོ་ལ་ད་སྒྲོན་དགའ་སྒྲོན་དགའ་སྒྲོན་དགའ་ཉག་ན་རྩེ་འདུག་ཤི་ད་ལ་ངས་སུ་ཉག་ལ། དེ་ཕྱི་ནང་མ་ནང་རྒྱུ་ང་ལ་དེ་སོང་མ་འདུག་ད། རེད་ཡ། ད་ནི་ད་རྩེད་མོ་རྩེ་ལ་དགའ་དགའ་སྤྲོ་སྤྲོ་རྩེད་མོ་རེ་ལ་ངུ་སྲིད་གི་རིམ་དེ་ཞག་ཚ་ལེ་རོ་དངོས་གནས་དྲང་ནི་རེད། ང་ཁ་ནང་གི་ཆོ་གོ་ཚང་མ་ཡོང་མ་དེ་ལ་རྩེད་མོ་ཨང་ལེན་བྱེད་དོ་ང་གི་ས་ཤི་ཆེ་གོ་མ་རེད་ང་གི་མཁྱེན་ས་ད་རེད། ཨ་མ་རེད། དེ་ནས་ཡོང་གི་ངས་སུ་མི་ས་གི་ང་གི་ནང་རྒྱུ་རྩེད་མོ་རྩེ་ཡོང་རྒྱུ་དེ་གི་ཚང་མ་རྩེད་མོ་ཨ་ཁྱེད་ཀྱི་དགའ་སྣང་སྤྲོ་སྣང་ད་ནི་ང་གི་རྩེད་མོ་རྩེ་ཡོང་ཁྱེད་ཀྱི་དགའ་སྣང་སྤྲོ་སྣང་མི་ད་ནི་ང་རྩེ་ལས་མི་རྫོགས་ཤོག་ལས་མོ། མི་སེ་ང་གི་ཆེད་དུ་རྫོགས་གི་ད་རྩེ་ལ་ལྡན་རྫོང་དོ་ཤི་མོ་མོ་ཧོང་ཡ་རྩ་འོང་ན་ང་མ་རྩ་དངོས་གནས་མི་དགའ་གནས་མི་མི་དགའ། ད་ཤི་མི་པ་རང་ལ་ཧ་ལམ་ཆེ་གཡོ་སྒྱུ་ཚེ་ལེགས་སོ་ད་རྫོགས་གི་རེད་ལ་ཆེ་གནས་མི་ཨ་ཡིན་མདོང་མདོང་འདྲ་ཡ་ཆེ། མ་དགའ་ན་དགའ་མདོང་མདོང་འདྲ་ཡ་དེ་ནི་མ་འདྲ་ན་འཕྲད་མདོང་མདོང་འདྲ་ཡ་ད་ཅི་རྫོགས་གི་ད་དེ་ལ། དྲ་བའི་ལམ་ཁ་ནས་དེ་ཅི་གཏོང་། ད་འདྲ་གི་ཐད་ཀ་ནས་ཁྱེད་ཀྱིས་དོ་དང་པོ་ནས་ངས་དེ་ནས་ངས་ཟིག་རྩེད་མོ་ལས་ཀྱི་ངོས་འཛིན་དེ་ཅི་ཤོག་དུ་དེ་ངས་ཟིག་རྩེད་མོ་རྩེ་ལས་ཀ་ལ་བློ་ལེན་རྒྱུ་དེ་ནས་མའི་ལྕགས་རྒྱ་ཆི་འདྲ་དགོས་དང་ན་ང་གི་དགའ་དགའ་སྤྲོ་སྤྲོ་བའི་རྩེ་ཡང་ངོ་མ་རྩེ་ཡང་། འོ་བཀྲ་ཤིས་བཀྲ་ཤིས་འོ་ད་དུད་འགྲོ་སྒོ་ལས་དུད་འགྲོ་ད་ང་ལ་ཤི་མི་རྒྱ་ཅོ་བས་མི་དུད་འགྲོ་སྒོ་ལས་མི་སྤྱི་གཏོང་ང་ན་ཆུ་རྫོགས་གི་ད་བཞི་གཏོང་མི་ཐ་ཆ་བཞི་གཏོང་མི་ཆུང་ཆུང་དེ་རེ་ལ་ཤི་མི་རྣམ་པ་ཤི་བཞི་གཏོང་ཤི་མི་ཐང་ཆེ་ལ་དགུན་ཁ་བཞི་གི་མཆོད་པ་འབོ་ལྟ་འདུག་བྱས་ན་ང་ཤི་མི་མོ་ཧོ་དེ་གི་ལྟ་འདུག་ཤི་ད་ལྟ་འདུག་ཤི་ད་རྒྱ་ཅོ་བས་འདི་རེ་ང་དེ་སྔ་བར་དུ་འོ་དུད་འགྲོ་བས་རྩ་འོང་ལ། ལགས་སོ་ལགས་སོ་ལགས་སོ། བཀྲ་ཤིས་བཀྲ་ཤིས། ཚང་མ་གི་དོ་ཁུར་རྒྱག་རོགས། གླུ་བ་ཆུང་ཆུང་འཇམ་དབྱངས་ལ་དོ་ཁུར་རྒྱག་རོགས། ཤི་མི་རྣམ་པ་བཀྲ་ཤིས་དང་འདྲ་དོ་ཁུར་རྒྱག་རོགས། ཨོ་ངས་སུ་ཁེ་ད་ངས་སུ་ཁེ་ད་དངོས་གནས་དྲང་གནས་ད། ད་ཉི་མ་ད་རིང་གི་སྐད་ཆ་དྲི་རྒྱུ་དེ་འཇོན་ད་ལྷ་སྐྱིད་རྩེ་དྲི་ཆེ་ནི་ངོ་མ། ད་དྲི་བ་འོ་ལེ་རི་ཅི་ཕ་བཟོ་པོ་དང་ཅི་དྲི་བ་ངོ་མ། ཟི་ལ་འོ་ཁ་བ་གི་ཟི་ལ་དེ། 好的，兄弟，好的，好的，那咱们明天那个。 དེ་ཚོ་ཚང་མ་དེ་ཚོ་དེ་ཚོ། བཀའ་དྲིན་ཆེ་ཨ། ཨོ་བཀྲ་ཤིས་ཨོ་བཀྲ་ཤིས་བཀྲ་དེ་འགྲོ་རེད་ཡ། འཇོན་ད་ལྷ་ཅིག་ཁྱེད་ཡ་བཟོ་ས་སུ་ས་ད། ངས་ཁྱེད་ཨ་རྒན། ཐང་གོ་ན་ཞོ་དྲན་པོ་ཡི་དེ། ཅི་ཕ་བཟོ་པོ་མོ་མ་ཧོ་སེམས་ལྷོད་ལྷོད་ཅིག་དངོས་གནས་དྲང་གནས་ཅི། ནེ་མི་ལྟ་མ་བདེ་ས་ནེ་མི་ལྟ་མ་བདེ་ས་ཁྱེད་ར་ད་ནི་རུ་མི་ཡ་འགུལ་ས་ཅི་ཧོ་དུ་ང་ཏག་ཏག་བཟོ། རྩེད་མོ་རྩེ་དེ། དངོས་གནས་དྲང་གནས་རྫུས་འདུག་ཨ་ཅག་འོ་མོ་པར་རྒྱག་མི་དང་འོང་། པར་མི་རྒྱག་ཆེན་རྫུས་འདུག་ཤི་མི་རྣམ་པ་ད་རྒྱག་འོང་རེད་གནང་དང་འོང་མ་ཨ་ཅག་འོ་མོ་100%འགའ་རྩ་ཡི་ཐོག་རྡོ་རེད་མི་སྲིད། སྒྲོལ་དཀར་你没有给老师发照片吗？ མ་ལ་ཡ་དེ་རིང་ང་ནི་ཚོང་ཁང་ནང་བཙལ་ཏེ་ཨ་མ། 我老师ལས་ཚེ་发了发了。 ཁྱེད་རིག་ན་ན་ཚ་ཚ་ཅི་ཀོ་དེ་ལ་འོང་། སེམས་ཀྱི་ལོ་ཀ་ནི་ཀེ་རི་ན་མོ་འདི་ཡིག་ལེན་འོང་ལོ་ད། 不会写嘛，这怎么的惩罚？ ད་རྒན་འཇམ་དབྱངས་གི་ད་ཁྲི་ཚུགས་ཤེས་ཤོས། རེད་ཡ་རེད་ཡ་རེད་ཡ། ད་ང་སྙན་ཟེར་དེ། ཨ་རོ་ར། ད། ཨ་རོ་ང་། ན་མི་ཕུང་ཕོ་ཕུང་གྱི་མི་ར་ཤ་དུག་དུག་དུག་གྱི་མི་རྫོ་ལི་རི་སྒྲོན་ཀ་ཟ་ཟ་ཆི་ཟ་ཟ་ཆི། ཁོང་ཁྲོ་པ་དེ་ངེད་གཉིས། ཁོང་ཁྲོ་པ་དེ་ངེད་གཉིས་པ་ལང་འདྲ་བའི་ཡང་ནི་ཅི་གཏོང་ཁ་ནི་ནི་ནི། ཁྱེད་མི་ས་ཀ་ཨ་ས་ཅ་ས་ཀུང་ལེ་མ་ཡིན་པ་ཡི་ཀ། ན་སྔ་ནི་སྔ་ནི་སྔ་ནི་མཉམ་འགྲོ་མཉམ་འགྲོ་བའི་ཚ་འོང་དོ་གི་དོན་དག་གི་གྲོགས་པོ་དེ་རེད། དེ་གི་གི་བ་ལང་ལ་ཁོ་སྨད་སྣེ་རྡོ་རྫི་མ་ལ་དྲུག་དོ་ཅི་གཏོང་ང་ཁ་ལུག་དགོ་དེ་དེ་བས་ཅོ་ཆུ་ཁ་ལུག་དགོ། ཨ་ཙི་ཆེ་རྒན་རྒན་ཧེ་ཧེ་རྫོ་འདའ་བས། རུ་གྲོ་ནི་སྔོ་ངན་ཡག་གི་གྲོ་དངོས་གནས་གྲོ་ནི་ཨ་འདྲ་གི་ཆེ་བའི་ཤི་མའོ། ན་དེ་དུ་མི་ས། ད་ངས་ཀྱི་སྐད་ཆ་གསུམ་རེ་དྲི་རེ་བས་སི་ལྔ་རེ་དྲི་རེ་བས། ཕེ་ཡག་ཉུང་ཉུང་མི་ཚོ་མི་གི་གསུམ་རེ། ཁོ་བས་དོ་ཅི་ཡས་མ་རེད་ཅི་ཟེར་དྲི་རྒྱས་ལེ། རེད་རེད། ངས་ཀྱི་རྩལ་དེ་ཆེ་བ་ལས་མ་ད་དེ་གི་ཆེ་བ་ལས་མ་ངས་ཀྱི་ཧྲི་ལི་མེ་མི་ཅུ་ཅུ་རེ་ཕ་ཏྲེ་ག་རེ། ཨོ་ཡ་དེ་ཡིན་དུས་ན། ཡ་འཇོན་ད་ལྷ་སྐྱིད་དང་པོ་དྲི་ལ། ངའི་ཚིག་གི་རེད་ལེ། ཁྱེད་ཚོར་མ་ཙམ་མ་འགྲིག་གོ་ནི་གིས་ཤོང་དུ་བ་ད་ན་ནང་མི་ཚོམ། ངི་ཁྱི་ཕ་ཁྱི་དྲིན་གི་ན་ཚོ་བདེན་པ་བདེན་དོ་ཤོ། ཨོ་ཡ་ཨོ་ཡ། དངོས་གནས་དྲང་ནས་ཤོ། ཨོ་ཡ་ད་ད་རེས་ཐོག་དང་པོ། དང་པོ་ད་རེས་མི་སུ་ཐུག་མྱོང་བ་མ་གོང་ཁྲོ་ཆེ་ཉི་མ་ལེ། ཨོ་ཡ། དངོས་པོ་ཕྲ་རྒྱས་ཀྱི་བདེན་པ་ཤོ་ཚོར་བ་ཆི་ཙམ་དགོས། ད་རེས་སེམས་ནང་ལ་གོང་ཁྲོ་ཐོན་འོང་དུས། ཨོ་ཡ་འདི་ཡོང་པ་ཅི་བཟོས་ཤིག་ག་ཡིན་ས་ག་ཅི་བཟོས། ད་ཚོ་ཡག་མོ་བཟོས་ཚོ་ཡག་མོ་བཟོས། ངས་ཡིག་གི་ཤེས་མི་ཐོང་ཆེ་ག་ད་ཐད་གཏོང་ནང་དུ་ད་ཧ་ར་འོ་ས་མི་ད་ལས་མི་ད་པེ་ན། ཡ་ད་བདེན་པ་ཞུ། ལགས་སོ་ང་ཉེ་གོ་རི་ཁ་ནི་སུ་ཡིན་ན་ཤེས་མ་ཡོང་ཟེར་དོ། ཨོ་ཡ་ད་དེ་རེད་དེ་ཡ་དེ་ནི། ད་ཁྱོད་ཚོར་བ་ཆེ་ན་འགུལ་རྫས་ལས་གཙོ་ཆེ། ཚོ་ཨང་། ཨོ། ཅི་ཞིག་བཀྲ་ཟི་ཟིན་འདྲ་རེ་ཞིག་ངོ་འདྲ་ཅིག་ཚ་ཞིག་ཁྱེད་ཚོས་སྐྲག་དགོས་ཅོག་ཧྲོ་ཚང་མ་གནང་ལ་སེང་ཐིང་སོང་སོང་འདྲ་དེ་འདྲ་རེད་ཡིན་དགོས། འདི་འདྲ་ཅི་རེད་མ་རེད་ཨ་འདྲ་འདྲ་ཕར་ཞུ་རྒྱུ་ལ་གཉིས་ཤིག་རེད་ལེ། ད་ཡག་མོ་བཟོས་ཡག་མོ་བཟོས་ཡག་མོ་བཟོས། ང་ཅོ་རུ་ན་སི་རེད་མ་རེད་ལ་ཨ་འདྲ་འདྲ་རེད་ཨ་འདྲ་ཡ་ཐུག་རེད་ལེ། ཨ་ཡེ་ལོ་ཧྲི་直播ནས་ཤེས་སི་ག་ལ་ཡ་བྱས་སི་ང་སྡུག་བྱས་སི་འདྲ་དྲན་ག་ཅི་དྲན་ཤེས་འདྲ་རེད་ཨ་འདྲ་ཅི་བྱས། དེ། དེ་དེ་ཡོང་པོ་ཅི་བྱས། ཨོ་ཡ། རྒན་ཡོང་པོ་ཚོ་དེ་ཚུར་ཤེས་ཚོད་རེད་ལེ་ཡ། ཤེས་ཤེས། ད་དེ་ང་ཤེས་ལེ། དེ་ག་རེ་ཤེས་ལེ་ཁྱེད་སྣ་རིང་ནས་བིན་དེ་དེ་ཚོ་རེད་ལ་ཨོ། ཨ་མ་རེད། ཨོ་ཡ་ད་ང་རྗེས་མ་སི་དང་རྒྱ་ཡི་རྒྱ་སྐད་གནང་ཟླ་བ་མ་སྒྲོན་དཀར་གི་བཙོང་རེད། དེ་བས་དེ་ཡ་དང་པོ་ཅི། ད་ནི་གཉིས་ཀྱི་ཐོག་ལ་ཁྱོད་ད་རེས་གྲ་སྒྲིག་ཆི་ཟུག་གོང་ཁྲོ་ལ། ངའི་ས་ཡ་ཙེ་རུ་གོ་གི། དུ་ཡོད་ཙོ་ལ་དུ། ད་ངའི་ཟིག་གི་ངའི་གི་ཕ་ཡིན་ཕ་འགྲོ་ས་ཆུང་ཆེ་ད་ན་འོ་རེ་ལེ་མི་རེད། དེ་ནས་གོང་ཁྲོ་ཕ་ལང་ཁ་ནང་དུ་ཁྱོད་གི་གྲ་སྒྲིག་འདི་ཆི་ཟུག་མོག་མོག་བཟོས། ཤ་བཟོས། ཇ་སྲུས་མ་བཟོས། འོ་ཇ་བཟོས། འོ་ངས་ཡུ་ཁྲི་རེད་དེ་ཡ་དེ་ཁོང་ནང་ཇ་དང་དགའ་ཟེར་འོ་ཇ་དང་གཅིག་བཟོས། རེད་འོ་ཆེ་དངོས་གནས་དྲང་གནས་ཁོ་མི་མ་རྩ་རྫོགས་ཀྱི་མི་འདུག་རེད། དེ། བཙལ་ཡོང་དུས་ལག་པ་ལོ་ད་ཀ་ཀ་ཀ་ཅིག་དེ། དེ། དེ་ཚང་མ་སྐྱེ་གི་རེད། ལོ་བཞི་ཁྱོད་ཁྱེད་ཚར་བཙལ་བཟོ་རེད། དེ་ཚང་མ་སོང་མ་རེད་འདུག་དེ། དེ་ཁྱོད་གི་འོ་མ་འོ་མ་མ་དགོས། ཞོ་རྙེད་ཞོ་ངན་འཐུང་རྒྱུ་ཡོད་འོ་མ་བླུགས། ཨོ་ད་འོ་མ་འོ་མ་ཡི་དགའ་ས་སྣེ་ཙེ་འོ་མ་དུ་ཁོག་ལ། ཁོ། འོ་མ་བླུགས་ཞོ་ངན་ཡོད་ཤ་བཙོས་ཚང་མ་བྱས་ཀྲོང་ཟོས་མ་རེད་མོག་མོག་ཟོས། ཁྱི་ཟ་ཆེ་དེ་སམ་རེད་དེ་གི་ནང་ཟ་ཆེ་ཡུ་འདྲ་དེ། ཞོ་ངན་ཁོར་གོང་ཐུག་དེ་མོག་མོག་ཟོས། ཨོ་དེ། འོ་མ་འཐུང་མ་དེ་ནི། འོ་མ་ཞོ་ཞིག་ཁ་བླུགས་ཐུག་མོ་ང་ཡི་དགའ་དང་། ལས་ཡག་མོ་ཁྱི་ལྟོ་ས་མི་དེ་ལས་བྱ་གཏོང་གི། ཡ་ཡ་ཡ་ཡ། ཏོ་རི་ཐོ་སོང་རི་ཐོ། ད་ཅུ་ཟེར་རེད་ཚ་དེ་ལ་ཐི། ཨོ་ཡ་ཨོ་ཡ་ཨོ་ཡ་ཡ་ཡ། ཡ། ཡ་ད་ནི་སྒྲོན་དཀར་དུ་ཁོང་གཉིས་ཆེ་ཤོག་གོ། དེ་ཨ་ཙི་དེ་ཨ་ཅི་ང་རྫི་ལ་འདི་ལོ་སོ་འོ་མ་ལ་མི་སྐྱེ་ནི། ཁྱེད་གཉིས་ཧྥང་ཏ་ཤེས་སི་ཨ་སང་། སུས་ཧྥང་ཏ་ཤེས་དོན། ཁྱོད་གཉིས་ཁྱོད་གཉིས། ཨོ་ཡ་ཡ། ཡ་སྒྲོན་དཀར་དྲི་ས་ཨ་སང་ལ་དྲི། ཉིན་རེ་ཉིན་རེ་དྲི་ཆོག་ཁོ་གཉིས་མྱང་གི་ལ། ཆོག་ལེ་རེད་ཁོ་གཉིས། ཆོག་ཆོག་ཡིན། ཨ། ཆོག་ཆོག་ཡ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 ། ད་ང་ང་ཁོང་གཉིས་བཙལ་དྲི་གོ་ད་ཁྱེད་གཉིས་རེད་ལེ། དེ་གཉིས་སྔོན་ནས་སྔོན་ནས་སྔོན་ནས་ད་ཆ་འདུག་ལ་བཙལ་འོང་གོ་གོང་ཁྲོ་གཏོང་འདུག་གོ་རེད་ལེ། དེ་ཁྱེད་གཉིས་ཕར་ས་ལ་འགྲོ་དགོས་དགོང་དྲོ་ཚོགས་གཙོ་ཡི་བཙན་དགོས་སོང་ཨང་ཁྱེད་གཉིས་ཕར་ཉུལ་ས་འགྲོ་སོང་ལ། དེ་དུ་འདྲེ་ད་ཙེ་བི་ར་རྒན་ཕོང་སོང་བི་ར་ཚུགས་ཙེ། རྒན་ཕོང་ཚང་འོང་ལེ་རེད། དེ་རྒན་སྒོ་ཧ་ཙང་འོང་དུ་ཁྱེད་གཉིས་གྲུ་ཆེ་འགྲོ་བས་ལ་ཟེར་ཞལ་འགྲོ་དུས། ད་ཀ་ཐད་གཏོང་བྱེད་ད་ཡོད། ཇི་མ་རྩ་བྱེད་ཀྱི་དྲི་མ་དེ་ཁོ་ཁོ་སོ་སོ་ད་ཀ་རེ་ཁུ་ལེ་དེ་ ད་ཀ་རེ་ཁུ་ད་ཙེ་འོང་ཟེར། ཆ་དྲག་གོ་ཆ་དྲག་གོ་དེ་ང་ཚོའི་ཁུ་དུ་ང་དྲང་། ཨོ་རེད། དེ་ནི་ག་རེ་གཉིས་པ་རེད་ལེ། གཉིས་ཀྱི་ཐད་ཀ་ནས་དེ་ནི་ཁྱེད་ཀྱིས་དེ་ཉིན་མོ་ཁ་ལག་ཟ་མ་སོང་ལ་ཡིན། ཤོ་ཁོ་ཟ་ཡིན། ཤོ་ཁོ་ཟ་ཡིན། དེ་ཤོ་ཁོ་ཁྱེད་སུ་ལ། མིང་ཤིང་གྱིས་འབད་ཤིང་། མིང་ཤིང་གྱིས་འབད་དེ་ནི་ཤོ་ཁོ། ད་ཐེའུ་ཐེའུ་ང་ད་ཟ་འདུག་ན་ག་ཚོད་མ་འདུག་དེ། དེ་སི་པན་གཙང་མ་ཞིག་ལ་རེད་ཟེར་དེ་ངས་འདི་ཚོ་རེད་ག་ཡིན་ཆེ་སི་པན་ སྒོར་ཁྱིམ་ཆུ་ལ་མ་ཅིག་ཁ་ནས་ཨ་ལོ་ཁ་ཁྲ་བ་དེ། ཡིན་ལུགས་ཁ་ཡིན་ལུགས་དུ་ནང་གི་ད་ཆ་ནོ་ནི་ག་ལ་ཟེར་དེ་ཡི་ཁོན་ཉེ་མ་རེད་ཟེར། ས་ཁ་དེ་ཡི་ཤོན་ཉེ་མ་ཟེར། ཨོ་ཡ། ཡ་དེ་ནི་སྒྲོན་དཀར་དྲི་ལ་འོང་མཇུག་མཐའ་དེ་མཇུག་མཐའ་དེ། སྒྲོན་དཀར་ཆོག་གི་རེད་ལེ། ད་ངས་ནི་དེ་སྔ་ཐོབ་མྱོང་མ་རེད། ཐེངས་དང་པོ་ཐོན་གོ་རེད་ལེ། ཁྱི་ནུ་འདྲ་ཁྱི་རྫོགས་གི་ད་ཁྱི་ནི་འདྲ་འདྲ་ཁྱི་ནི་འདྲ་འོ། འདི། དང་པོ་གོན་གྱི་ས་འུ་གྲོགས་མོ་ཞིག་འོང་གི། རྒན་ཁྱེད་མི་དགའ་ཟེར་ཡ། རྒན་ཁྱེད་མི་དགའ་ཟེར་བ། གོན་གྱི་ས་འུ་དེ་ཕི་ཕི་ལ་ཅི་ད་ཚར་ན་ཅི་ག་འདི་གྲ་སྒྲིག་བཟོ་གི་ཟེར། ངས་མ་གྲ་སྒྲིག་དེ་མ་ད་ལོ་གསར་མ་འདྲ་ད། ད་གོ་ཟེ་གི་ཐིག་ནི་ད་ལྟ་ཆུ་ཧ་གོ་རེད། ཁྱོད་བོད་ཆས་དེ་པི་ཙང་རེད། ད་ངས་ནི་ཆ་འདུག་འོང་ནི་འདྲ་ཡི་དཔེར་ན། ཁྱོད་ཚོང་ལས་བའི་གི་ཙང་འོང་ནི་ཐོག་དང་པོ་ཐོག་འོང་དུས་ད་ཟ་མ་ཆེ་འདྲ་ཡི་ཟ་ས་ད་ད་དེ་བྲིས་ཤོག་དེ་ནི་རེད་ལ། ཟ་མ་ཡིན། ཨོ། ང་ཆེ་ཟ་ས་གི། ད་གི་ཆ་འདུག་ལ་ཚེ་ཤི་སྟོང་འགྲོ་ནི་ཡོད་དེ་རྒྱུ་ནི་ད་འོང་རྒན་ཆེ་ཆེ་ཟ་ཟེར་ན་དེ་ཆ་ལ་ཅིག་འགྲོ་ལ་ཚེ་ཟ། ཆུ་ཆ་ལ་ཚེ་ཟ་ན་ད་ཟ་མ་ཚང་མ་གང་པོ་ཡོད་ཀྱི་རེད་བསམ་འདུག་ད་ཡག་དྲག་ཡག་དྲག་རྫོགས་ཀྱི་ཆེ་ཁྲོ་བོ་མ་དྲག་ཨོ་ཡ་ཡ། ཉ་ད་གི་གི་རྒྱ་རེད་ཐོག་གི་གི་རྒྱ།